ཨ་རི་དང་རྒྱ་ནག་གི་གྲུ་གཟིངས་བར་དང་གནམ་གྲུའི་བར་དུ་བདུན་ཕྲག་གཉིས་ཀྱི་རིང་ཉུང་མཐར་ཡང་ཛ་དྲག་གི་དོན་རྐྱེན་གཉིས་བྱུང་བ་དང་། དེ་ལས་གཅིག་ནི་གཟའ་ཉི་མའི་ཉིན་ཐའེ་ཝན་མཚོ་འགག་ཏུ་བྱུང་བའི་འཐབ་འཛིང་གྲུ་གཟིངས་བར་གྱི་དོན་རྐྱེན་འདི་ཡིན། དོན་རྐྱེན་འདི་ནི་ཨ་རི་དང་ཉི་ཧོང་། ཧྥི་ལི་པིན་གྱི་མཚོ་དམག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་མཚོ་དམག་གི་དམག་སྦྱོང་བྱེད་བཞིན་པའི་སྐབས་སུ་བྱུང་ཡོད། 美方滋事挑衅在 འཁྲུག་རྐྱེན་སློང་མཁན་ནི་ཨ་རི་རེད། རྒྱ་ནག་གི་ཕྱོགས་ནས་འབྲེལ་ཡོད་ཀྱི་ཁྲིམས་དང་སྒྲིག་གཞི་གཞིར་བཟུང་གིས་དོན་རྐྱེན་དེ་ལ་ལན་འདེབས་བྱས་པ་འབའ་ཞིག་ཡིན་ཞེས་བཤད། ཁྱེད་ཚོས་ང་ཚོའི་ཉེན་བརྡ་སྣང་མེད་དུ་བཏང་ཕྱིན། ང་ཚོས་ཉེ་བར་མཁོ་བའི་བྱེད་ཐབས་སྣ་ཚོགས་བཀོལ་རྒྱུ་ཡིན་ཞེས་ཉེན་བརྡ་བཏང་། རྒྱ་ནག་དང་ཧྥི་ལི་པིན་སོགས་རྒྱལ་ཁབ་གཞན་པའི་གྲུ་གཟིངས་བར་གྱི་གདོང་ཐུག་རྒྱག་ལ་ཁད་ཀྱི་དོན་རྐྱེན་ནི། ཉེ་བའི་ལོ་འགའ་ཞིག་གི་རིང་པེ་ཅིང་གིས་ས་ཁུལ་དེར་དམག་དོན་ལས་འགུལ་སྤེལ་རྒྱུ་མང་དུ་ཕྱིན་པ་དང་བསྟུན་ཇེ་མང་དུ་གྱུར། ཨ་རིའི་ཕྱོགས་ནས་ཀྱང་སྟོབས་ཤུགས་ངོམ་ནས་ལན་འདེབས་བྱེད། ས་ཁུལ་དེའི་ནང་གི་མནའ་འབྲེལ་དག་དང་མཉམ་འབྲེལ་གྱི་དམག་སྦྱོང་ཇེ་མང་དུ་གཏོང་བཞིན་པ་ནི་པེ་ཅིང་གིས་འཁྲུག་རྐྱེན་སློང་བྱེད་ཅིག་ཏུ་མཐོང་གི་ཡོད་པ་དང་། ཆག་སྒོ་བྱུང་ཉེན་ནི་ཆེ་ནས་ཆེ་རུ་འགྲོ་བཞིན་པ་རེད། It's part of a new and དེ་ནི་རྣམ་པ་གསར་བ་དང་བློ་མི་བདེ་བའི་རྒྱུན་ལྡན་གྱི་སྣང་ཚུལ་ཞིག་ཆགས་ཡོད། དམིགས་བསལ་གྱིས་དེ་ནི་ཨ་རི་དང་རྒྱ་ནག་གི་རྒྱལ་སྲུང་དཔོན་རིགས་བར་དུ་འབྲེལ་ལམ་ཡག་པོ་མེད་པའི་སྐབས་འདིར་བྱུང་བ་ཞིག་རེད་ཟེར། defense officials in the United States and China. ཕོ་བྲང་དཀར་པོས་དེའི་ལན་ཁག་ནི་ཨ་རི་ལ་ཡོད་པ་ཁས་ལེན་མི་བྱེད་པ་དང་། པེ་ཅིན་དང་བཀའ་མོལ་གནང་ཐབས་བྱེད་བཞིན་པ་ཡིན་ཟེར། We're working on this very, very hard. ང་ཚོས་འདི་གི་ཐད་གང་ཐུབ་འབད་བརྩོན་བྱེད་བཞིན་པ་ཡིན། སྲིད་འཛིན་གྱིས་ཨིན་རྡུ་ནེ་ཤི་ཡ་གི་སྦ་ལིའི་གླིང་ཕྲན་གྱི་སྟེང་དུ་རྒྱ་ནག་དང་ཨ་རིའི་འགོ་ཁྲིད་གཉིས་ཀའི་གྲོས་མོལ་འབྲུ་དོན་གྱི་སྟེང་བསྐྱར་དུ་འབབ་ཐུབ་རྒྱུའི་ཡིད་ཆེས་བརྟན་པོ་བྱེད་བཞིན་ཡོད་ཟེར། བདུན་ཕྲག་སྔོན་མའི་ནང་སིང་ག་པོར་གྱི་ནང་དུ་འཚོགས་པའི་ཤང་རུའེ་ལ་བདེ་འཇགས་གྲོས་མོལ་ཚོགས་འདུའི་སྟེང་དུ། ཨ་རིའི་ཕྱོགས་ནས་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའེ་ཌི་ཨོ་སི་ཊིན་དང་། རྒྱ་ནག་གི་རྒྱལ་སྲུང་དྲུང་ཆེ་ལི་ཧྲང་ཧྥུའུ་གཉིས་ཟུར་དུ་མཇལ་འཕྲད་གནང་རྒྱུའི་རེ་བ་བཏོན་ཀྱང་། རྒྱ་ནག་གི་ཕྱོགས་ནས་ངོས་ལེན་བྱས་མེད་པ་དང་། རྒྱུ་མཚན་ནི་ཨ་རིས་ལི་ཧྲང་ཧྥུའུ་གི་སྟེང་དུ་བཀལ་ཡོད་པའི་དཔལ་འབྱོར་ཉེས་ཆད་ཕྱིར་འཐེན་མ་བྱས་པས་ཡིན་པར་བཤད། གཞུང་ཕྱོགས་མི་སྣ་རྣམས་ཀྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་སྦི་ལིན་ཁིན་གྱིས་རྒྱ་ནག་ཏུ་འཚམས་གཟིགས་གནང་རྒྱུའི་དུས་ཚོད་བསྐྱར་དུ་སྒྲིག་བཞིན་པ་དང་། ཕྱི་ཟླ་2་པའི་ནང་ཨ་རིའི་མཁའ་དབྱིངས་སུ་འཕུར་བཞིན་པའི་རྒྱ་ནག་གི་གསང་ཉུལ་ལྒང་ཕུག་གཏོར་བའི་རྗེས་སུ། ཕྱི་སྲིད་དྲུང་ཆེའི་འཚམས་གཟིགས་ཕྱིར་འཐེན་བྱས་པ་རེད།